རེད་ཟེར། ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི། ད་དེང་སང་སྤྱི་ཚོགས་འཁྲུག་ཆ་དོད་པོ་བྱས། འཚོ་བའི་གནོན་ཤུགས་རྒྱ་ཆེ་དྲགས། ཨ་ནི་མང་པོ་ཅིག་ལ་ཡ་གཅིག་སེམས་ཀྱི་དཀའ་ངལ། ལུས་སེམས་གཉིས་ཀ་གི་དཀའ་ངལ་ཡོང་གི་རེད་པ། ད་དེ་འདྲའི་སྐབས་ལ་ཡ་ད་མི་མང་པོ་ཅིག་ལ་གཉིད་ཀྱི་དཀའ་ངལ། གཉིད་ཡེར་པ་ལབ་རེད་པ། གཉིད་ཡེར་པ་ཟེར་ན་ད་གཉིད་བརླག་པ། གཉིད་ཁུག་ཡག་གི་དུས་ཚོད་ལ་གཉིད་ཁུག་མ་ཐུབ་པ་བྱས། དེ་འདྲའི་བྱས་བྱས་དཀའ་ངལ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་གཉིད་ཡེར་ཟེར་ན་ག་རེ་བྱེད་ཀྱི་རེད་ཟེར་ན་ནི། ང་ཚོའི་ནམ་རྒྱུན་གཟུགས་པོའི་འཕྲོད་བསྟེན་ལ་དཀའ་ངལ་མང་པོ་ཅིག་ཡོང་བསྡད་ཡོད་རེད་པ། དཔེར་ན་ང་ཚོའི་རླུང་མཁྲིས་བད་ཀན་ཚོ་ན་རླུང་གི་མཚན་ཉིད་དེ་ཤུགས་ཆེན་པོ་འཕེལ་འགྲོ་གི་རེད། རླུང་གི་མཚན་ཉིད་ཁོ་ང་ཚོའི་གསོ་བ་རིག་པའི་གཞུང་ནས་ག་རེ་བཤད་ཡོད་རེད་ཟེར་ན། རླུང་གི་མཚན་ཉིད་རྩུབ་ཅིང་གཡེང་བ་དང་། གྲང་ཞིང་དྲག་ལ་སྲ་ཞིང་གཡོ་བ་ཟེར་ཅིག་དེ་གཉིས་ཀྱི་མཚན་ཉིད་དེ་ག་ཡར་འཕེལ་སོང་ན་ཨ་ནི་ག་རེ་བྱེད་ཟེར་ན། ཨ་ནི་གཟུགས་པོ་ནང་ལ་མ་བདེ་བའི་གནས་ཚུལ་མང་པོ་ཅིག་ན་ཚ་མང་པོ་ཅིག་ཁོ་དེའི་རྐྱེན་བྱས་བྱས་ལངས་ཡོང་གི་རེད་པ། འདི་བྱེད་དུས་ད་དེ་ནམ་རྒྱུན་གཉིད་ཡེར་སོང་ན་ཨ་ནི་གསོ་བ་རིག་པའི་གཞུང་ནང་ནས་ཨ་ནི་དབུགས་ཁོ་ཐབས་ལམ་སྟབས་བདེ་པོ་ཅིག་བསྟན་ཡོད་རེད། ནམ་རྒྱུན་འདི་ག་རེ་གསུངས་ཡོད་རེད་ཟེར་ན། གཉིད་ཡེར་འོ་མ་ཞོ་ཆང་ཤོག་བུ་བཏུང་། མགོ་བོ་བསྐོར་ཞིང་སྣ་བོ་སྣུམ་གྱིས་གང་ཟེར་ཞིག་ད་འདི་གསོ་བ་རིག་པའི་བཤད་རྒྱུད་ལེའུའི་ནང་ལ་འདི་འདྲ་ཞིག་གསུངས་བཞག་ཡོད་རེད། ད་འདི་ག་རེ་ཟེར་བ་རེད་ཟེར་ན། ང་ཚོས་གཉིད་ཡེར་སོང་ན་ད་གཉིད་བརླག་སོང་ལབ་རེད་པ། གཉིད་མ་ཁུག་པ་བྱས་བྱས། འོ་དེ་འདྲ་བྱུང་སོང་ན་ཨ་ནི་འོ་མ། འོ་མ་ནས་ད་འོ་མ་ཅིག་བ་ཕྱུགས་དང་འབྲི་དང་དེ་འདྲའི་འོ་མ། ར་ལུག་འོ་མ་ག་རེ་བྱུང་ནས་ཆོག་ད་འབྲི་དང་འོ་མ་དང་བ་ཕྱུགས་འོ་མ་དེ་ཚོ་ཡག་པོ་ཡོད་རེད་པ། དེ་ནས་གཞན་པེ་ཀེ་ཊི་འོ་མ་དེ་ཚོ་ད་དེ་ག་ཚོད་ཀྱི་བ་ཕྱུགས་འོ་མ་ནང་བཞིན་གྱི་ཕན་ཐོགས་མ་རེད། དེ་ཡིན་ནའི་ད་མེད་ན་དེ་ཐབས་ཤེས་མ་བྱས་རང་བྱས་རེད་ཟེར་བ་ར། དེ་ལས་འོ་མ་ཚ་བོ་བཟོས་དེ་མཆོད་ཐུབ་ན་གཉིད་ལམ་ཨ་ནི་གི་ལ་སི་གང་ཚ་མཆོད་བྱས་ན་འདི་ཡང་གཉིད་ལ་ཕན་ཐོགས་རེད། ཨ་ནི་ཞོ། ཞོ་ན་ཞོ་ལས་ད་ག་རང་རེད། ད་བ་ཕྱུགས་དང་འབྲིའི་འོ་མ་ད་དེ་ཚོ་འོ་མ་དངོས་གནས་རང་གི་འོ་མ་དེ་ཞོ་བྱུང་ན་ནི་ཕུན་སུམ་ཚོགས་ཤོས་ད་ཡག་ཤོས་རེད་པ། དེ་མ་བྱུང་ན་ད་དེང་དུས་ཀ་ར་ཅིག་ཁོ་རང་ཁྲོམ་རའི་ཐོག་གི་ད་འོ་མ་འདི་རེད། ཨ་ཟེར་འོ་མས་བཟོས་པའི་ཞོ་དེ་འདྲས་མཆོད་བྱས་ནས་མ་འགྲིག་པའི་སྐད་ཡོད་ཀྱི་མ་རེད་བསམ་འདུག་ཨ་ནི་ཆང་། ཆང་ནང་ནས་ད་ང་ཚོས་ཆང་གི་ནང་ནས་ཡག་ཤོས་དེ་ནས་ཀྱི་ཆང་དེ་ཟེར་རེད། ནས་ཀྱི་ཆང་དེ་ཡང་ཁོ་མཆོད་ཐུབ་ན། ད་དེ་ནས་ཀྱི་ཆང་མ་བྱུང་ན་ཁོ་དེ་དང་རིགས་འདྲ་བའི་ཆང་དེ་འདྲ་མཆོད་ཐུབ་ན་ཡང་ཁོ་གཉིད་ལ་ཡང་ཕན་འགྲོ་གི་རེད། ད་ག་ནང་བཞིན་ཨ་ནི་ཤ་ཁུ། ད་ཤ་ཡིན་ནའི་རེད། ཤ་ད་ལྟ་ང་ཚོའི་ཤ་ཚོན་པོ་ཡོད་རེད་པ། དེ་ཤ་ལུག་དང་ག་རེ་ཡང་ང་ཚོའི་སེམས་ཅན་ཤ་བཞག་པའི་སེམས་ཅན་ད་ང་ཚོའི་ཤ་དེ་ཚོ། དེ་ཚོ་ཤ་རྒྱགས་པ་ཚིལ་ལུ་ཕོག་པ་དེ་འདྲས་ཀྱི་ཤ་ཁུ་དེ་འདྲ་མཆོད་ཐུབ་ན། ཤ་མཆོད་ཤ་ཁུ་དམིགས་བསལ་གྱི་ཤ་ཁུ་དེ་མཆོད་ཐུབ་ན་དམིགས་བསལ་གྱི་ཕན་ཐོགས་ཆེན་པོ་ཡོད་རེད། ད་ག་ནང་བཞིན་ཨ་ནི་ད་དེའི་ཟས་དང་བཅུད། ཟས་བཅུད་གང་ནས་ད་འདི་དེ་རེད། ད་དཔེ་ལྟ་ང་ཚོས་སྣུམ་བཅུད་དང་ལྡན་པའི་ཟས་ཅིག་ཡོད་རེད་པ། འོ་འདི་ཚོ་མཆོད་ཐུབ་ན་ཡག་པོ་ཡོད་རེད། ད་ག་ནང་བཞིན་ང་ཚོས་ད་ང་ཚོས་དཔྱད་བཅོས་ངོས་ནས། ག་རེ་ཟེར་ན་མགོ་བོ་བསྐོར་ཞིང་སྣ་བོ་སྣུམ་གྱིས་གང་བྱས་པས། མགོ་བོ་བསྐོར་ཟེར་ན་མགོ་ལ་ཡང་ད་ཏིལ་དང་དེ་འདྲའི་སྣུམ། ཏིལ་ཡིན་ནའི་ཆུང་འགྲིག་རེད། པད་ཁང་སྣུམ་ཡིན་ནའི་འགྲིག་རེད། ག་རེ་ཡིན་ནའི་སྣུམ་གྱིས་ད་མགོ་དང་དེ་ཚོ་བྱུག་ནམ་རྒྱུན་དུ་ཡིན་ན་ཁོ་གཟུགས་པོ་ཁོ་རང་ལ་བྱུག་པ་བྱས་བྱས་ནས་ཡང་ཁོ་ཅིག་ཕན་ཐོགས་ཅིག་ཡོད་རེད། ད་ག་ནང་བཞིན་ཨ་ནི་སྣ་བོ་སྣུམ་གྱིས་གང་བྱས་པས། རྣ་བའི་ནང་ཨ་མཆོག་ནང་ལ་ཡང་ག་རེ་བྱས་ཟེར་ན་ཨ་ནི་སྣུམ་གྱིས། ང་ཚོས་སྣུམ་འདི་ཚོ་དྲོད་འདི་བཏང་བྱས་ཐིགས་པ་བརྒྱབ་ཐུབ་ན། འདི་ནང་ལ་ཐིགས་པ་བརྒྱབ་བྱས་ན། ཁོ་འདི་ཡང་འདིས་ཕན་ཐོགས་ཡོད་རེད། ག་རེ་ཟེར་ན་རྣ་བ་འདི་འདི་རེད། རླུང་གི་གནས་ཆགས་རེད། རླུང་གི་གནས་ལ་ཡང་ཁོ་རླུང་གི་གཉེན་པོ་སླེབས་ཡིན་ན་ཁོ་རླུང་འདི་རང་བཞིན་གྱིས་འཇམ་འགྲོ་རེད་པ། འདི་ཨ་ནི་ཡང་ཁོ་གཉིད་ཁུག་ཡ་ལ་ཁོ་ཚོ་ཟས་སྤྱོད་སྟབས་བདེ་པོ་ཡོད་རེད། དེ་གསོ་བ་རིག་པའི་ནང་བསྟན་རྒྱུ་དེ་ཁ་སང་ཁོ་ཞེ་པོ་འགྲོ་སོང་ཆེན་པོ་བཏང་དགོས་དེ་འདྲ་གང་ཡང་ཡོད་མ་རེད་པ། ད་དེ་ཐབས་ལམ་འདི་ག་གི་ཟས་དང་སྤྱོད་ལམ་འདི་གཉིས་ཀྱི་ཐད་ཨ་ནི་ཟས་གང་ནས་ཟས་བཅུད་དང་ལྡན་པ། འདི་ག་རེ་བྱེད་ཀྱི་ཡོད་རེད་ཟེར་ན་རླུང་གི་མཚན་ཉིད་ད་ལྟ་ང་ཚོའི་རླུང་གི་མཚན་ཉིད་ད་ལྟ་གོང་དུ་ཞུས་ནང་བཞིན་རླུང་གི་མཚན་ཉིད་རྩུབ་ཅིང་གཡེང་བ་དང་གྲང་ཞིང་མཁྲེགས་ལ་སྲ་ཞིང་གཡོ་བ། དེ་ག་གི་གཉེན་པོ་ཆགས་འགྲོ་བ། དེ་གཉེན་པོ་ཆགས་སོང་ན་ནི་ག་རེ་བྱས་ཟེར་ན་ནི་དེ་ཨ་ནི་ཁོ་རླུང་དེ་གི་མར་ཁ་གནོན་ཡོང་དུས་ཨ་ནི་ཁོ་རང་བཞིན་གྱིས་གཉིད་ཡེར་བའི་དཀའ་ངལ་དེ་ཁོ་སེལ་འགྲོ། རླུང་གི་མཚན་ཉིད་ཁོ་རང་ཞི་བ་ཡིན་ན། ཞི་ཟེར་རླུང་གི་མཚན་ཉིད་ཡར་ལྡང་བསྡད་ཡོད་དུས་མར་ཞི་བ་ཡིན་ན་གཉིད་ཁུག་ཡ་ལ་ཁོ་ཕན་ཐོགས་ཡོད་རེད། འོ་འདི་རེད། འདི་བྱེད་དུས་ཨ་ནི་སོ་སོའི་ཁོ་འདིར་དཔག་པའི་ཨ་ནི་ནམ་རྒྱུན་དཀའ་ངལ་བྱུང་དུས་འདི་འདྲས་གནང་ཐུབ་ན་ཨ་ནི་ཚང་མ་ལ་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་དེ་དེ་རིང་ཟས་སྤྱོད་སྟབས་བདེ་པོ་ཞིག་ག་ནས་འདི་འདྲས་ཞིག་ཞུ་ཡ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས།